བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ཚེ་རིང་འབའ་བ་ཡིན། ཨ་ནི་འདི་བརྙན་ཐུང་འདི་དྲ་ཐོག་བརྒྱུད་ནས་སྒྲ་སྙན་སྦྱང་མཁན་སློབ་ཕྲུག་ཚོ་ཆེད་དུ་ཡིན་ད། ད་རྣམ་པ་ཚོ་འདི་ལག་པ་གཞུ་སྟངས་ཐོག་ལ་ཡ་ཅིག་ངོ་སྤྲོད་ཞུ་གི་ཡིན། དཔེར་ན་སྒྲ་གཉིས་ཡོད་པ་ཡིན་ན། འདི་ལ་ཡ་ཏོ་ཏོ་འདྲ་བོ་བྱས་ན་ཏོ་ཏོ། མ་ཨ་ནི་ཡར་གཞུས་ན་ཏོ་ཏོ། སྒྲ་གསུམ་ཡོད་ན་ཏོ་ཏོ་ཏོ་འདྲ་བོ་བྱས་ན་ཨ་ནི་མ་མ་ཡ་ཏོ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 ། སྒྲ་བཞི་ཡོད་ན། ཏོ་ཏོ་ཏོ་ཏོ། མ་ཡ་མ་ཡ། ཨ་ནི་མགྱོགས་སུ་གཞུས་ན་ཏོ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 ། འོང་གོ། དེ་ཚོ་གནད་འགག་གསུམ་དེ་ཡིན་གཅིག་མིན་གཅིག་ལག་པ་གཞུ་སྟངས་དེ་གལ་ཆེན་པོ་རེད། འདི་ཡག་པོ་གོམས་སོང་ན་གཞས་ལས་སླ་པོ་བྱས་ནས་ལག་པ་མུ་མཐུད་ནས་ཡག་པོ་ལས་སླ་པོ་ཞིག་འགྲོ་ཐུབ་རེད་ཞུ་ཡ་ཡིན། དཔེར་ན། གཞས་རིག་འཛིན་དབང་མོ་འདྲ་བོ་བྱས་ན་རྣམ་པ་ཚོ་ཅིག་གཟིགས་ན་ག་འདྲ་འདྲ་བོ་ཞུ་འདུག་ར། ཚང་མ་འགོ་བཙུགས་ཡ་ག་དུས་ནས་ལག་པ་མར་གཞུས་ན་མ་མ་ང་། གཅིག་གཉིས་གསུམ་བཞི། སོ་ལ་དོ་རེ་མི་ར་མི་དོ་རེ་མི་སོ་མི་རེ་སོ།